རྟེན་འབྲེལ་འགྲིག་སོང་ཞེས་པ་ལ་ཟེར་ནས་ཡ། ལགས་སོ་ལགས་སོ། ད་དཀར་པོ་རྟེན་འབྲེལ་མགོ་མ་དེ། ཚེ་རིང་གི་གྲོགས་པོ་ཁྱེད་ལ་འབུལ། ལུས་ན་ནི་མེད་པའི་སྐུ་ཚེ་བརྟན། སེམས་ཅི་བསམ་ཆོས་བཞིན་འགྲུབ་པར་ཤོག་ཆུང་བདུད་རྩི་རྟེན་འབྲེལ་བར་མ་དེ། བཀྲ་ཤིས་པའི་སྐུ་མགྲོན་ཁྱེད་ལ་འབུལ། ལུས་དབང་ཐང་ཨ་ངའི་དགུང་ལས་མཐོ། ཆུང་བདུད་རྩི་བསུ་མ་སེམས་ལ་འབྱུང་། བཀའ་དྲིན་ཆེ། ཨོ་ལགས་སོ་ལགས་སོ། འགྲིག་སོང་ཨ། ཁོང་རྣམ་པ་ཚོ་ཡང་བསྐྱར་ཟེར་མི་འདུག་ཅེ། བཀའ་དྲིན་ཆེ། རྒན་ལགས་ཐད་གཏོང་ཡག་པོ་བྱས། ཁྱོད་ཨེ་རོ་ཐད་པ་ཡོད་དང་ཡག་པོ། ཕེབས་རོགས། བཀའ་དྲིན་ཆེ་ཨ། ཁྱེད་དེ་ཕ་རྒན་དེ་ཨ་རེད་བ་ལ། ག་ལ་དེ་རེད། ཨ། ངས་ནི། རྫུན་མ་འགྲོ། ཨོ་ལ། རྒན། ཕ་རྒན་རྫུན་མ། དེ་ལ་ད་ཡ་སེམས་ཚོ་ཚོ་དེ་ཡིན་གཅིག་མིན་གཅིག་གནང་། རྟེན་འབྲེལ་ཙམ་རེད་བ་ཡ། ཡིན་གཅིག་མིན་གཅིག་གནང་རོགས། དེ་ཆེན་པོ་ཅན། ཨོ་ཡ་བཀའ་དྲིན་ཆེ། ཨོ་ཡ། ཨོ་ཡ། ཨོ་ཡ་སྐུ་ཚེ་རིང་ཨ། ཨོ་ཡ། ཨོ་ཡ། ཡང་བསྐྱར་ཐུང་ཐུང་ཅིག་བླངས་དང་འདྲ་དེ་ཡོད་དེ་ལ། ཨ་འོ་ཡེ་ས་ཡ་ལེ་ཡ་ལེ་ཧེ་མ་ཟི་སྒྲུང་འདུག་དེ་ཧེ་ཡ་ལེ་མ་ཟི་སྒྲུང་འདུག་དེ་ཧེ་ཡ་ལེ་ཡ། ཨོ། དཔེ་ཡག་པོ་བླངས་སོང་ཡ། རྒན་དེ་སེམས་ཚོ་ཚོ་ཙམ་ཡིན། ཇ་རིག་འཛིན་རྡོ་རྗེ་རེད། ཨོ་ཡ། བཀའ་དྲིན་ཆེ། ཡ། ཡ་ད་མོ་ཡིན་སྲིད། དངོས་གནས་ཚ་ཕལ་ཡོད་ད། ཡ། ཁྱེད་ཅུང་མ་རེད་དེ་ཞིག་མང་པོ་ཅིག་རེ་བ་ཡོད། རེ་བ་ཡོད། རེ་བ་ཡོད་ཡ། ཚ་ཅིག་ཕལ་ཡོད་ད། བྲོ་ལེན་ད་ཡོང་། དངོས་གནས་དྲང་གནས་བཀའ་དྲིན་ཆེ། ད་རྒྱབ་སྐྱོར་གྱི་མཚོན་བྱེད་རེད་བ། དངོས་གནས་ཁོང་རྣམ་པ་ཚོ་ཅིག་བྲོ་བ་ལེན་ད་ཡ་འདྲ་ཅིག་དེ་འདྲའི་བསམ་པ་ཡོད་ཡ། དངོས་གནས་ཡག་པོ་རེད་བ། ཅི་རེད། བྲོ་བ་ལེན་ད་ཟེར་ན་སྤྱི་བཏང་དེ་ཙམ་རེད། བོད་རྒྱ་ཉུང་ཡོད་རེད་བ་ཁྱེད། ལགས་སོ་ལགས་སོ། ཨོ་ཡ། ཡ་དེ་ནས་ངས་རྒན་ཁོང་ལ་དྲི་བ་ཅིག་འདྲི་བ་ཞིག་ཅིག་མ་བསྡད་རང་བསྡད་རེད་ཤག་ད་ཟ་རེད། ཡ་རྒན། འདི་འཛམ་བུ་གླིང་ནས་རི་བོ་མཐོ་ཤོས་དེ། ཇོ་བོ་གླང་མ། ཇོ་བོ་གླང་མ། ཇོ་བོ་གླང་མ་རེད་བ། ཨོ་ཅི་ཟེར། ཇོ་བོ་གླང་མ། ཇོ་བོ་གླང་མ་རེད། ཇ་ན་རོ་ཇོ། བ་ན་རོ་བོ། ག་ལ་བཏགས་གླ་ང་ཞབས་གླང་མ། རེད་པ། ག་ལ་བཏགས་གླང་། ག་ལ་བཏགས་གླ་ང་ཞབས་གླང་། དེ་ཕལ་ཆེར་ཡིན་ས་མ་རེད་བ་ལ། ངས་ཁོང་རྣམ་པ་ཚོ་ཅིག་འདྲི་ཡོང་། ངས་ཡང་ཤེས་གི་མི་འདུག་དེ་ཅིག་འདྲི་ཡོང་ཨ། ཇོ་བོ་གླང་མ་ཟེར། ཇོ་བོ་གླང་མ་ཨ་རེད། ཁོང་གི་ཇོ་བོ་གླང་མ་ཟེར་ནི་ཡོད་རེད། ཡོད་མ་རེད་ཟེར་ཁོང་གིས་ཤེས་གི་འདུག་བ། བཀྲ་ཤིས་བདེ་ལེགས། ག་འདྲ་ཟེར། འཛམ་བུ་གླིང་ནས་རི་བོ་ཆེས་མཐོ་ཤོས་དེ། ཇོ་བོ་གླང་མ། ག་རེ་ཟེར། ཇ་ན་རོ་ཇོ། མ་ན་རོ་མོ། ད་འབྱོར་ད། ག་ལ་བཏགས་གླ་ང་ཞབས་གླང་། ག་ལ་བཏགས་གླ། ག་ལ་བཏགས་གླ་གི་གླང་། ཡ་ཡ་ཡ་ལ་རྩེད་མོ་རེད། ཁོང་ཡིག་དཔེ་ཡག་པོ་ཤེས་གི་འདུག་བ། དེ་ནས་འདི་ག་རེ་ཟེར་གི་རེད། ཇོ་མོ་གླང་མ་ཟེར་ནས་ད་ལྟ་ད་རི་བོ་མཐོ་ཤོས་རེད་བ། དེ་རྒྱུ་མཚན་ཅི་ཟེར་ཇོ་མོ་གླང་མ་ཟེར་ཐོགས་རེད། མི་ཤེས། མི་ཤེས། རྒྱུ་མཚན་ཡོད་རེད་བ། རྒྱུ་མཚན། ངོ་མ་མི་ཤེས། ངོ་མ་མི་ཤེས། དེ་སུས་ཤེས་རེད་རྒྱུ་མཚན། རྒྱུ་མཚན་མི་ཤེས་ཟེར་ལེ། ཡ་ཡ་ད་ཁོང་སྤྱི་བཏང་ཚ་པོ་འདྲ་ད་དངོས་གནས་དྲང་གནས་དྲི་བ་མི་འདི་འདྲི་དགོས་ས་ད། ཡ། ཨོ་ཡ། ཡ་རྒན་དེ་ནི་བོད་ཀྱི་རི་ཆེན་ཡོད། ཡ། ག་བ། ལྕགས་པོ་རི། ཨོ་ཡ། ལྷ་ས་ལྕགས་པོ་རི། ཨོ་ཡ། བསམ་ཡས་ཧས་པོ་རི། མཛེས་ཐང་མགོན་པོ་རི། ཁྱེད་ཚོ། ད་རྗེས་མ་དྲིས་མ་དྲག་རྗེས་མ་དྲིས་མ་དྲག་ཡ། ཨོ་ཡ། ཡ་དེ་ནས་རྒྱ་བཟའ་ཀོང་ཇོ་སུའི་བཙུན་མོ་རེད། རྒྱ་བཟའ་ཀོང་ཇོ། རྒྱལ་པོ་སུའི་བཙུན་མོ་རེད། ཐོན་མི་སམ། སྲོང་བཙན་སྒམ་པོ། ཡ་ཡ་ཡ་ཡ། སྲོང་བཙན་སྒམ་པོ་རེད་བ། སྲོང་བཙན་སྒམ་པོ་བཙུན་མོ་ནང་སུ་རེད། དུས་ཚོད་དྲན་མ་དྲག་དྲན་མ་དྲག་རྒྱ་བཟའ་སྲོང་བཙན་སྒམ་པོ་བཙུན་མོ་ད་ཡོད་རེད། བཙུན་མོ་དྲུག་བདུན། བདུན། དེ་མ་ཡིན་ཡོད་མ་རེད་པ། ཨོ་རེད། ལྔ་ཡོད་རེད་བ། ལྔ་རེད་བ། ཨོ་ཡ། དགོན་པ་ཐོག་མ། བསམ་ཡས་གཙུག་ལག་ཁང་། བསམ་ཡས་གཙུག་ལག་ཁང་། ཨོ་ཁོང་ཡག་པོ་ཤེས་ཀྱི་འདུག་དངོས་གནས་དྲང་། ཡ་གཞན་ལས་སྔ་བ། གཞན་ལས་སྔ་བ། སུ་དང་གཞན། ཁྱེད་འགའ་ཚོ། ཡ་མངར་གསུམ། མངར་གསུམ་ག་རེ་ཚང་རེད། མངར་གསུམ། མངར་གསུམ། ཨོ་ལེ། མངར་གསུམ། ཨོ་ལེ། མངར་གསུམ། ཇི་ལྟར་དེ་སྡུག་བསྔལ་རེ་དང་བཅས་བཤད་ན་འགྲིག་རེད་བ། སྡུག་བསྔལ་ཡོད་རེད་བ། རེ་རེ་བཞིན་སྡུག་བསྔལ་ཡོད་རེད་བ། སྡུག་བསྔལ་ཨེ། སྡུག་བསྔལ་ཨོ་ལེ། ད་ཅི་ཟེར། དེ་མི། ལྷ་མ་ཡིན། ད་དྲི་མ་དྲ། མི་སྡུག་བསྔལ་ཕལ་ཆེར་ཤེས་ཀྱི་རེད་བ། མི་ཁྱོད་སྡུག་བསྔལ་སྐྱེ་ཡོད་ཅེས་གསུངས་ན། སྐྱེ་རྒ་ན་འཆི། སྐྱེ་རྒ་ན་འཆི་སྡུག་བསྔལ། ཁོང་རྣམ་པ་ག་ལེ་ག་ལེ་གསུངས་དང་རྩེད་མོ། ཡ་ཆོལ་ཁ་གསུམ། བོད་ཆོལ་ཁ་གསུམ། མདོ་སྟོད་སྨད་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ། དབུས་གཙང་ཆོས་ཀྱི་ཆོལ་ཁ། ཨོ་ལེ། ད་ཁོང་གི་ཕལ་ཆེར་དེ་ཤེས་འགྲོ་གི་འདུག་ཚང་མ། དགའ་བསུ་རང་ཤུགས་ཤོར་འགྲོ་གི་འདུག་ཁོང་རྣམ་པ་ཚོ། ཁྱེད་ད་ལྟ་འདི་ན་ལས་ཀ་ག་རེ་ལས་ནི། ང་ཨེ། ཨོ། ཡ། ཁྱེད་སྐྱོན་མ་རེད། ཐུང་ཐུང་ཅིག་བྲིས་ན་གལ་ཡོད་མ་རེད། ད་ལྟ་ལས་ཀ་ག་རེ་ལས་ནི། ལས་ཀ་ཟེར་དེ། ཡ་ཀ་ལ་ན། དགྲ་གི་ལ་མི་རེ་འཁྲབ་སྟོན་ལྟེ་གནས་ཚོ། ག་རེ་ཟེར། དགྲ་གི་ལ་མི་རེ་འཁྲབ་སྟོན་ལྟེ་གནས། ཨོ། དེ་ལས་གླུ་བ་རེད་བ། གླུ་མ། གླུ་བ་མ། དེ་ནི། གླུ་མ་རེད། ཡ་ཁོང་གླུ་མ་རེད་ཟེར། ཡ་གླུ་ཅིག་བླངས་དང་། གླུ་ཅིག་བླངས་འགྲིག་རོ། ཨོ་ཡ། ཡ་ད་གླུ་ལེན། ག་རེ་ཟེར། སྐད་ཡོད་མ། སྐད་ཡོད་མ་རེད། སྐད་ད་དེ། ཡ་དེ་ནི། རོགས་པ་ནི་ཆེ་ཨ་ཆ་ལ། རོགས་པ་ཆ་ལ་རོགས་པ། ཁོང་ཨོ་ཁྱེད་གཉིས་ཆ་རོ། ཨོ་ཁོང་གཉིས་ཆ་ཡིན་ཟེར། ཡ་ཁོང་གཉིས་མཉམ་པོ་གླུ་ཅིག་ལེན་ཡོང་གི་ཡིན་ཟེར། ཡ་ཐལ་མོ་ཅིག་གནང་དང་ཁོང་རྣམ་པ་ཚོ། ཡ། ཡ། འདི་ད། སུ་ནང་འདུག་ལན་གཉིས་ལ་ཁ་ཐུག་ཁ་ཡ། ད། ཡེ། ལ་གཅིག་ལ་གཉིས་ལ་མོ་གསུམ་ལ་མཐོན་པོ་རྒྱ་དུ་ཕ་ལོ་སུ་དྲིན། ཡེ། ངའི་དྲིན་ཆེན་ཕ་ལོ་དྲིན་ལོ་དྲིན། ཁོའི་གྲོང་པོ་ཀུན་གྱི་ཕ་ལོ་རེད་ཡ། ལ་གཅིག་ལ་གཉིས་ལ་མོ་གསུམ་ལ་གཅིག་ལ་གཉིས་ལ་མོ་གསུམ་དྲིན་ཆེན་ཕ་མའི་བཀའ་དྲིན་གྱི་དྲིན་གྱི་སུ། ལ་གཅིག་ལ་གཉིས་ལ་མོ་གསུམ་ཡེ། ལ་གསུམ་པ་རྒྱ་དུ་དགེ་གི་དྲིན། ངའི་དྲིན་ཆེན་དགེ་རྒན་ལུ་དྲི་དྲིན། བཟང་ཡོན་ཏན་གནང་མཁན་དགེ་རྒན་རེད་ཡ། བཟང་ཡོན་ཏན་གནང་མཁན་དགེ་རྒན་རེད་ཡ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨོ། ཅི་ཚ་པོ་འདྲ་བཏང་དེ་ཁོང་གཉིས། ཡང་བསྐྱར་ཟེར་ཡ། ད་ག་སང་མི་ད། ཡང་བསྐྱར་ཕ་ཅ་བ་ས་མ་ར། བ་ས་ཨ་ད་ཡང་བསྐྱར། བ་ལེ་ཡ་བ་ས་ད། ཡ། བ་ས་མི་ར་ཟོ་བ་ལེ། ཨོ་ཡ། ཡ། ཅན་དེ། ཡ། ཡི་ལུ་ཡ་ཧ་རེ། ཡི་ལ་ཁ་ཏ། མེ་ཡ་ཨོ་ལེ་སོ། ཡ་ཡ། 一路走来，有你陪伴，从此我不再寂寞，因为有你。你是我命中注定的缘。 一路走来，不离不弃，从此我不再寂寞，因为有你。你是我前世修来的福。满 ད་འགྲིག་འདུག་ཨོ་ད་ཡ་ཁོང་གཉིས་ལག་རྟགས་སྤྲོད་དང་། ཨོ་ཡ། ང་ལ་དོ་ཁུར་བཟོས་ཡོད། རྩེད་མོ་ལ་གན་ད་ཡིན་ན་མགོ་ཡ་སེ། མིང་ག་རེ་ཟེར། ཅི་ཟེར། མིང་ག་རེ་ཟེར། ང་། ཨ་ཡེ། ཡ། འདི་སྒང་དུ་བ་ལ་ཡ་གཅིག་བཞག་རྒན་ཁོང་གིས་ལེན་ཤེས་ཀྱི་རེད་བ། ཁོང་ ལེན་ཤེས་ཀྱི་མ་རེད། ཡ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དང་པོ་ཡར་ནང་ལོགས་ཅིག་ཕེབས་དགོས་དང་། དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས། ཡར་ནང་ལོགས་ལ་གཅིག་ཕེབས་ཤོག་ཚང་མ་ལོག་ཡར་ནང་ལོགས་ཕེབས་ཤོག་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས། ཚང་མ་ལོག་ཡར་ནང་ལོགས་ལ་གཅིག་ཕེབས་ཤོག་ཡ། རྒན་གཅིག་ཡིན་གཞན་དང་། ཨ་ཁུ་གྲོགས་པོ་ཚོ་དང་། ངའི་མིང་ལ་ཨ་ཁུ་འབྲུག་པ་ཟེར། ངའི་ས་ཆུ། མ་སྤྲོ་མོ་མ་དེ་ག་དྲན་གི་ཨ་ད་དྲན་གི་ཨ་ད། ལྐོག་ཏུ། ངའི་མིང་ལ་ཨ་ཁུ་འབྲུག་པ་ཟེར། ངའི་ས་ཆུ་ཆ་ད་འོ་མ་ཡིན། ངའི་འཐུང་ཆུ་ཞོ་ད་འོ་མ་ཡིན། ངའི་མིང་ལ་ཨ་ཁུ་འབྲུག་པ་སུ་ཟེར། དེ་མ་གཏོགས་ཡོད་མ་རེད་ལེ། ཇ་ཟ་ནི་རྒན་དེ་ནས་ཡག་མ་ཡོང་མ་རེད། ཚང་མ་ལ་རྒན་ཡ་ཡ། དེ་ནས་ཡང་བསྐྱར་ཅིག་བཏང་ན་འགྲིག་གི་རེད་བ་ལ། ཨ་ཁུ་འབྲུག་པ་གི་ཇ། ཡ་ཡ་ཡ། ད་ཡག་པོ་ཤེས་ཀྱི་འདུག་པས། ཁྱེད་དགུང་ལོ་ག་ཚོད་ཡིན། ཕོ་ལོ་23་ཡག་པོ། ཡ། དེ་ལོ་ཆེན་པོ་རེད་འདུག་ཨ། ངོ་ཚ་ཡ་ཅི་ཡོད་རེད། ཆེན་པོ་ཡིན། ཆེན་པོ་མ། དེ་ནི་སྤུ་གུ་རེད་བ། སྤུ་གུ་རེད་བ། ངེད་གཉིས་ཆུ་ཆེ་གི་འདུག་ད། ལ། དངོས་གནས། ཡོ་ཡོ། ལོ་15་ནས་ཡར་དགའ་ཚར་ཏེ་དེ་ནས་ང་ཚོ་དེ་བོད་ཀྱི་ཡང་ཅིག་ལས་ཀ་ག་རེ་ལས་ན་ཡང་དེ་ཆོག་གི་རེད་ཟེར་གི་རེད་བ། རེད་རེད་རེད། ཨོ་ལེ། དེ་ནས་ཡང་ཅིག་ངོ་ཚ་དེ་ཡ་བུ་མོ་འདྲ་བྱས་ནས་ཡག་པོ་ཡོད་མེད། ཁོང་སྤྱི་བཏང་རེད་ན་སྐད་ཡག་པོ་འདུག་བ། དེ་བཏང་དགོས་རེད་ད་དངོས་གནས། དེ་ནས་ཇ་ཟ་ད་འདུག་ཤོད་ལ་གི་ཙང་། ཁོང་སྤྱི་བཏང་རེད་ན་ཨ་ལ། ཁ་ཡོད་མ་རེད། ང་འདི་འདྲ་འདྲ་སྐོར་ནས་ཁ་ཉིན་མཚན་ཇ་ཟེར་ཨ་འདི་འདྲ་མང་པོ་ཡོང་གི་འདུག་ད་ལྟ་དེ་ཚོ་ཅི་རེད་ཟེར་ན་ང་ཚོ་ཚང་མ་གི་ཅིག་བསྒྱུར་བཅོས་འདྲ་གཏོང་སློབ་སྦྱོང་བྱེད་དགོས་ཡ་རེད་བ། རེད་ཀྱི་རེད། ངོ་ཟེར་ཡ་དེ་ཏོག་ཙམ་དགོས་གི་རེད་མ་གཏོགས་དེ་ཡང་དཀའ་ལས་འདུག་དེ་བ་ས་ཨ་འདུག་བ་ས་མིན་ན་གཡུག་བཞག་གལ་ཡོད་མ་རེད། བཙན་པོ་མིན། ང་བཙན་པོ་དེ་འདྲ་བྱེད་དགོས་གི་མ་རེད་བ། རེད་རེད་རེད། ང་ཚོ་དེ་སྟབས་བདེ་བོ་འདུག་ན་དེ་གཅིག་བླངས། སྟབས་བདེ་བོ་ཡང་དེ་བ་ས་མི་འདུག་ན་ཡང་གཡུག་བཞག་རེད། དེ་འོང་ངེས་ཀྱང་ངོ་སོ་མ་སྤྲད་ན་ཡག་མོ་འོང་ས་མི་གི་དེ་ངས། དེ་གས། བ་ས་འདུག་ན་ཡང་ང་ཚོ་བ་ས་མི་འདུག་ན་ཁ་ཡོད་མ་རེད་བ། འོ་བྲོ་ཅིག་འཁྲབ་ན་འགྲིག་རེད་བ། བྲོ་ཆ་ན་ཆུ་ཆུ་བ། ཡ། གཞས་བཏང་ཤེས་ཁྱེད་རྣམ་པ་ཚོ། ང་ཚོ་བོད་ཀྱི་བྲོ་ཟེར་ཡ་དེ་ཨ། ཁོང་གི་རྒན་ཁོང་ཡིན། ངས་བཏང་མི་ཤེས། ཨ། དེ་འདི་ན་ཕེབས་ཡོད་ད། ཁྱེད་ཕ་ཡུལ་ག་ནས་རེད། ང་ཕ་ཡུལ་ལི་ཐང་རེད། ལི་ཐང་རེད། ལི་ཐང་གི་ཨ་ལ། བཏང་མི་ཤེས། ལགས་སོ་ལགས་སོ། ཡ། ཁོང་གི་ཨོ་ཁོང་ཡིན། ཨོ་ཡ། ཡ། འདི་ན་མ་བསྟན་དགོས་འདུག་གི། ཁོང་གི་བྲོ་གྲ་སྒྲིག་ཚར་སོང་། ཤེས་ཤེས་མ་ལོ། ཁྲ་ཅོ་ལས་འདྲེ་གོ་གི་ད། ཨ་ཁུ་འབྲོག་པ་ཚོ་སྐུ་ན་ཆ་རེད། ངའི་མིང་ལ་ཨ་ཁུ་འབྲོག་ཨ་ཡ་འདི་ནས་ས་ཆ་ཏོག་ཙམ་མ་ཤེས། ཁྲ་ཅོ་ལ་སྐོ་ཤེས་མ་དེ་ད། རང་ས་པ་དེ་ཤེས་གོ་ཤེས་ན། རང་ས་པ་དེ་ཤེས་གོ་ཤེས་ན། ཁྱེད་བྲོ་འཁྲབ་འགྲོ་གི་རེད་བ། བྲོ་ག་འཁྲབ་ན་ང་ཚོ་བོད་གཞས་ཡིན་ནས་ཆོག་གི་རེད་བ། ད་གཏོང་དགོས་རེད། ངའི་མིང་ལ་ཨ་ཁུ་འབྲོག་པ་ཟེར། ད། ཁྲ་ཁྱོད། ད་གཞས་དེ་ཁྲ་ཁྱོད་ལ་མ་རེད་ཨ་བོ། གཞས་ཚང་མ་དེ་བྲོ་མཉམ་པོ་རེད་བ་ལ། གེ་ང་ཚོ་བོད་ཀྱི་ཞབས་བྲོ་ཟེར་ཡ་དེ་གཞས་བཏང་རྒྱུ་འཁྲབ་གི་འདུག་བ། གཞས་ད་ལྟ་ཁྱེད་དེ་བྲོ་འཁྲབ་ནམ་རྒྱུན་འཁྲབ་བསྡད་ཡ་དེ་ཡང་འཁྲབ་བསྡད་ཤག་ཁོང་གི་གླུ་གཅིག་ལའང་དེ་འདྲ་ཅིག་གནད་འགག་ཡོད་མ་རེད། ལུས་སུ་དྲིལ་བུ་ཟེར་ནས་ཁྱེད་རྣམ་པ་ཚོས་མང་པོ་ཅིག་རྒྱག་རོགས་གྱིས། ལུས་སུ་དྲིལ་བུ་ཟེར་ནས། ད་འཁྲབ་བཅུག་རོགས། ད་འཁྲབ་བཅུག་འཁྲབ་བཅུག་རོགས། ང་ནི་ད་ཅི་བཏང་རོགས། མདང་ནུབ་ཆར་བ་བབས་བྱུང་། ཆར་བའི་སྒྲ་ལ་ཉན་ན། ངན་པ་ཞིག་ཀྱང་ཡོད་འདྲ། རྒྱང་རིང་ཡུལ་གྱི་བུ་མོ། ཁྱོད་རང་གི་བ་རེ་མིན་ན། ཆར་གྱིས་དེད་པའི་བྱིའུ་ཆུང་མེ་མ་ཞིག་རེད། བྱིའུ་ཆུང་མེ་མ་ཞིག་རེད། རྒྱང་རིང་ཡུལ་གྱི་བུ་མོ། རྒྱང་རིང་ཡུལ་གྱི་བུ་མོ། མིན་ན་རླུང་གིས་ར་བའི་ལོ་མ་སྡོང་པོ་ཞིག་རེད། ལོ་མ་སྡོང་པོ་ཞིག་རེད། ཨོ་ཡ། ད་དཔེ་ཡག་པོ་རེད་སོང་། བཀའ་དྲིན་ཆེ་ཨ་རྒན། ཁོང་དཔེ་ཡག་པོ་བྲོ་འཁྲབ་ཤེས་ཀྱི་འདུག་ཨ་རྒན། ང་ཚོ་ཚང་མ་ཡིད་དབང་འཕྲོག་དགོས་ཡ་དེ་འདྲ་འཁྲབ་ཤེས་ཀྱི་འདུག་ཨ། ཨོ་ལེ། ད་དེ་རིང་ཁོང་དེ་ཡང་ཐེངས་དང་པོ་ཁ་ཡོད་མ་རེད། ང་འདྲ་བོ་ཡིན་ན་རྩ་བ་ཉིད་ནས་འཁྲབ་ཐུབ་ས་མི་འདུག་ཨོ་ཡ། ཨོ་ཡ། བཀའ་དྲིན་ཆེ་ཨ། ཡ་ཁོང་ཁ་པར་དེ་རེད་ཤག་ཨོ་ཡ། ལ་ད་ཁོང་ད་འདི་ནི་ཡག་པོ་ཅིག་མཐོང་གི་མི་འདུག་བ། འདི་ན་ཕར་ཅིག་འགྲོ་རེ་རྒན། འདི་ན། འདི་ནི་ཡང་དེ་ནི་གེ་ཡང་ཨོ་ཁོང་གི་བྲོ་འཁྲབ་ཡོང་གི་རེད་ཡ། རྒན་འདི་ན་ཡིན། ཡ་ས་ཆ་དེ་ཁྱེད་རྣམ་པ་འདི་ན་འདི་ནི་ཡ་ཁོང་འདི་ན། རྒན། ང་ཚོ་གཙོ་བོ་ཐད་གཏོང་ནང་ལོགས་ལ་ཡར་བལྟས་ནས་གདོང་དགོས་གི་རེད་བ། ཁོང་རྣམ་པ་ཚོ་གཙོ་བོ་རེད་བ། ཨོ་ལེ་ཡ། ཡ། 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 གལ་ཡོད་མ་རེད་ཡ། གྲ་སྒྲིག་ཚར་སོང་། གྲ་སྒྲིག་ཚར་སོང་ན་ང་ལ་ཅིག་གསུངས་ཤོག་གྲ་སྒྲིག་ཚར་སོང་། གྲ་སྒྲིག་བཟོ་ཚར། ཨོ་ཡ། གྲ་སྒྲིག་བཟོ་ཚར་ཟེར་གལ་ཡོད་མ་རེད། ཡ་འདི་ན་མ་བལྟས་ཙི་ན་ཡི་ད། ཡ་ཡ་ཡ་ཡ། ཨོ་ལེ། ཨོ་ཡ། ཡ་ད་རིང་འདུག་ཡ། ད་ཉོ་མོ་ང་ངོ་ཚ། ནི་ཅན་ཅོན་གི་གིན། ད་འདུག་མི་ཤེས། ཁྱེད་ངོ་ཤེས། མི་ཤེས། ངོ་མི་ཤེས། དེ་ནས་ཅ་ཟ་ད་འདུག་ཐུང་ཐུང་ཟེར་ད། ཙེ་བ་ག་གི། ཁོང་གཉིས་ད་ར། ཡ་སེམས་ལྷོད་ལ་བབས་རྒྱུ་ད་དེ་རིང་ཡིན་གིན་གི་རེ་བ་ཆེན་པོ་ཡོད་ད་དངོས་གནས་དེ་ལོ། ང་ཚོ་ངོ་ཚ་དེ་གལ་ཡོད་མ་རེད་བ། གཅིག་དེ་ད་ང་ཚོ་ཚང་མ་གཅིག་པ་རེད་བ། ཚང་མ་མི་རེད་བ། ཨོ་ཡ། ཁྱེད་གཉིས་སོང་། ཡ། བཀྲ་ཤིས་བདེ་ལེགས། ཨོ། རྒན་རྒན་རྒན་རྒན། ག་ལེ་བཟོ་གི་འདུག་འདི་ནི་དཔེ་ཡག་པོ་འདུག་ཟེར་ཐད་གཏོང་ནང་ལ་དགའ་བསུ་ཆེན་པོ་ཐོབ་གི་འདུག་བ། ཨ་ནི་ཡང་བསྐྱར་དེ་འདྲ་པོ་འདྲ་ཡིན་ན་ཆོག་གི་རེད། ཡང་བསྐྱར་ག་རེ་ཡིན་ན་འགྲིག་གི་རེད། ཡང་བསྐྱར་ཅིག་བཏང་དང་དངོས་གནས་དཔེ་དགའ་བསུ་ཆེན་པོ་ཐོབ་འདུག་ཡང་ཅིག་ཁྱེད་རང་གི་ཅིག་ག་རེ་ཟེར་གི་འདུག་འགྲིག་གི་རེད་བ། ཨོ་ཡ། ཡང་བསྐྱར་ཅིག་དེ་ཡག་པོ་ཅིག་བཏང་ཤོག་ད་ཅིག་གེ་ཡོད་མ་རེད། ཡ་འདི་ན་ཡིན་གི། འདི་ན་ཚ་ཕེ་གི་འདི་ན། ག་རེ་ཟེར། ཡང་བསྐྱར་ཡོད་རེད་བ། ཡང་བསྐྱར། ཡོང་གཞས་ཅིག་འདི་རྫོགས་ལེ། ཨོ་གཞས་ཅིག་བཏང་བྲོ་ཅིག་འཁྲབ་ད་དཔེ་ཡག་པོ་རེད་བ། ཁྱེད་འགྲོ་འགྲོ་གི་འདུག་ཡར་མར་སྐྲ་མོ་འགྲོ་ཉན་ས་མ་རེད། འདི་ན་ཡིན། ཨོ་ཡ། ཨོ་ལེ། གཉིས་ནང་ནས་དེར་ཡོང་འགྲོ་གི་འདུག་རྒན་འདི་ན་ཡར་ཏོག་ཙམ་ཕེབས་ཤོག་འདི་ན་མར་ཏོག་ཙམ་ཏོག་ཙམ། ཁོང་རྣམ་པ་ཡར་ནེག་ད། ཕྱི་ལོགས་ནས་མི་ཚང་མ་དེ་ཡར་ཏོག་ཙམ་ནེག་རོགས་གྱིས་དང་། ཨོ་ལེ། ཁྱེད་འདི་ན་ཚུར་ཕེབས་ཡོང་རོགས་གྱིས། འདི་ན་ཏོག་ཙམ། ཨོ་ལེ། ཡ། ད་འདི་ནས་ཡིན་ཨ། གཅིག་གཉིས། ཡ་བཀྲ་ཤིས་བདེ་ལེགས། ཡ། ཅི་ཟེར་ཡང་བསྐྱར་ཨེ། ཡ་རྒན། འདི་ལག་རྟགས་རེད་ཤག་ཨོ་ཡ། སྐུ་ཚེ་རིང་། བཀའ་དྲིན་ཆེ། རྗེས་མ་མཇལ་ཡོང་ཨ། ཨོ་ཡ་སྐུ་ཚེ་རིང་ཨེ། ཡ། ད་འདི་ནས་ཅིག་ཡ། ཡ་ད་ང་ཚོ་འདི་ནས་ཅིག་འགྲོ་ཨ། ཨོ་ཡ། ཁོང་འདི་སྟབས་བདེ་བོ་ཡོད་རེད་བ། དེ་ལས་སླ་བོ་སྒང་ནས་སྐད་ཆ་ཡ་སྤྱིར་བཏང་སྐད་ཆ་བཤད་འགྲིག་ཨ་ལ། སྟབས་བདེ་བོ་མ་རེད། སྟབས་བདེ་བོ་མ་རེད། བཀྲ་ཤིས་བདེ་ལེགས། ཨོ་ཡ་བཀྲ་ཤིས་བདེ་ལེགས། ཨོ་ཡ་སྐུ་ཚེ་རིང་ཨ། ཨོ་ཡ། ད་འདི་ནས་ཡར་ཅིག་འགྲོ། ཡ། བཀྲ་ཤིས་བདེ་ལེགས་ལ། ལྟད་མོ་ཡག་པོ་མཐོང་འདུག་ཨ། དེ་ཡག་པོ་མཐོང་གི་མི་འདུག་རྒན་ལགས་འདི་སྐུ་གཟུགས་ཡག་པོ་འདུག་བ། དེ་ཡག་པོ་ས། འོ་ཡ། དེ་ང་ཚོ་འདི་ནས་མུ་མཐུད་ནས་བཅར་འདྲི་བྱས་ན་འགྲིག་གི་རེད་བ། རེད་རེད། འགྲིག་རེད། ལགས་སོ་ལགས་སོ། དེ་ཁང་པ་ལས་ཡ་དེ་རྒྱུ་མཚན་ཅི་ཟེར་དེ། ཁྱེད་རང་གི་དེ་སྦྱོང་ས་ཡོད་རེད་བ། ད་ཆེད་སྦྱོང་དེ་ཁང་པ་ལས་ཡ་རེད་བ། རེད་རེད། ཁང་པ་ལས་དེ་ཅི་ཟེར་བདམས་པ་ཡིན། ད་ག་འདྲས་ལབ་དགོས་རེད། ད་རྗེས་མ་སློབ་གྲྭ་མར་ཐོན་ཚར་དུས་ད་དེ་འདྲས་ཆེད་ལས་དམ་ཁང་པ་ལས་ཡ་དེ་འདྲས་ཆེད་ལས་བྱེད་དགོས་བསམ་བྱུང་། ཨོ་ཁང་པ་ལས་ཡ། ལགས་སོ་ལགས་སོ། ཁོ་རང་གི་ཁང་པ་ལས་ཡ་ཆེད་སྦྱོང་ཡིན་ཟེར། དེ་ཡང་མི་མང་པོ་ཅིག་གི་ག་འདྲ་ཡིན་ཧ་གོ་གི་མ་རེད་བ། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ལ་ཅིག་ཕེབས་ཤོག་ད། ཕྱི་ལོགས་ནས་མི་མང་པོ་ཅིག་སིང་སིང་གནང་ཤག་ཆ་ཚང་དེ་ཡར་ནང་ལོགས་ལ་ཅིག་ཕེབས་ཤོག་ཨོ་ཡ། དེ་ནས་འདི་སྐོར་ནས་ཡང་འདི་ང་ཚོ་ཐད་གཏོང་ནང་ལོགས་ལ་ཡང་བོད་རིགས་སྤུན་ཟླ་མང་པོ་ཡོད་རེད་བ། རེད་རེད། འདི་ཚོ་མང་པོ་ཅིག་གི་ཡང་ག་རེ་ཟེར་གི་དེའི་སྐོར་ནས་ཡང་ཅིག་ལས་མཁན་རེད། ཡང་ཅིག་དེའི་སྐོར་ལ་ཞིབ་དཔྱོད་འདྲ་བྱེད་མཁན་འདྲ་མང་པོ་ཡོད་ས་རེད་བ། རེད་རེད། ཨོ་དེ་ཚོ་ལ་ཡིག་དེའི་སྐོར་ནས་ཅིག་ཕུན་སུམ་ཚོགས་པོ་མཉམ་ཞུགས་ཅིག་ཞུས་དང་ཡག་པོ་ཡོད་རེད་བ། ང་དེ་ཞེ་དྲག་ཧ་གོ་མེད། ང་ད་སློབ་ཆེན་ལོ་རིམ་དང་པོ་ཡིན་པ། ལགས་སོ་ལགས་སོ། ཨོ་ཡ། སློབ་དུས་གཅིག་ལས་ཕྱིན་མ་སོང་། ལགས་སོ་ལགས་སོ། ཨོ་ཡ། དེ་རྒན་ལགས་འདི་ན་གླུ་ཅིག་བླངས་འགྲིག་རེད་བ། ང་གླུ་ཞེ་དྲག་ལེན་ཤེས་ཀྱི་མེད་གི་ལ། དངོས་གནས། དངོས་གནས་དངོས་གནས། ལགས་སོ་ལགས་སོ། ཨོ་ཡ། གལ་ཡོད་མ་རེད། ཡོད། ཡ་དེ་ངེད་གཉིས་འདི་ནས་ག་ལེ་ག་ལེ་ཅིག་བོད་ཡིག་ཅིག་བྲིས་ན་འགྲིག་གི་རེད་བ། རེད་རེད། ང་ད་ཡོད་ཡོད་ཡོད། ཨོ་ཡ། ཨོ་ཡ། སྐུ་ཚེ་རིང་ཨ། ཡ། རྒན་ཁོང་འདི་ནས་གྲ་སྒྲིག་ཚར་སོང་ཨ་ར། ཡ་ཚར་ཚར། ཨོ་ཡ། ཡ། བོད་ཀྱི་ཡི་གེ་ལ་དབྱེ་ན་དུ་ཡོད་རེད། བོད་ཀྱི་ཡི་གེ་ལ་ཡིན་ན་དབུ་ཅན་དང་དབུ་མེད། དབུ་ཅན་དང་དབུ་མེད། ཡིག་གཟུགས་ལ་ཡིན་ན་དབུ་ཅན་དང་དབུ་མེད་ར། དབྱངས་དང་གསལ་བྱེད། ཨོ་ལེ། དབྱངས་དང་གསལ་བྱེད་རེད་བ། རེད་རེད། བོད་ཀྱི་མཁས་པ་མི་གསུམ། མཁས་པ་མི་གསུམ། ཨོ་ལེ། སུ་བཤད་ན་འགྲིག་རེད། སུ་བཤད་ན་འགྲིག་གི་མ་རེད་བ་ལ། མཁས་པ། ཨོ་ལེ། མཁས་པ་མི་གསུམ། གཡོ་དགེ་བའི་འབྱུང་གནས། དེ་དེ། གཙང་རབ་གསལ། གཙང་རབ་གསལ། ཨོ་ལེ། རྨ་ཤཱཀྱ་མུ་ནེ། རྨ་ཤཱཀྱ་མུ་ནེ། ཨོ། ཨོ་ད་ག་འགྲིག་སོང་ཨ། ཡ། ཕྱི་ནང་གཉིས་ག་རེ་གཉིས་རེད། ཕྱི་ནང་གཉིས། ཕྱི་ནང་གཉིས། ཨོ་ལེ། ད་དེ་རྒྱས་བཤད་ལ། ཡ་ཐད་གཏོང་ནང་ལ་ཅིག་འདྲ་རེད། རེད་རེད་རེད། ཕྱི་ནང་གཉིས་ག་རེ་གཉིས་རེད། ཡ་ཁྱེད་རྣམ་པ་ཚོས་ཁོང་ལ་རོགས་པ་ཅིག་རྒྱག་རོགས་གནང་། ཕྱི་ནང་གཉིས་འདི་རེད་ཟེར། ཕྱི་རོལ་མུ་སྟེགས་པ་དང་ནང་པ་སངས་རྒྱས་པ་གཉིས་རེད་ཟེར། འགྲིག་རེད་བ། རེད། ཨོ་ཡ། ཡ་འདི་ཇ་རིག་འཛིན་རྡོ་རྗེ་རེད་ཡ། ཨོ་ཡ་ཡ་ཅིག་ལ། ཨོ་ཡ་གི། ཨོ་ཡ། སྐུ་ཚེ་རིང་ཨ། སྐུ་ཚེ་རིང་། ཨོ་ཡ། ཡ་ད་འདི་ནས་ཡར་ཅིག་ཐོ་ཡི་ཐོ་ཡི།